ཨ་ར་ར། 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 པཱ་ལགས་ཁྱེའུ་ཡོད་རེད། ཡིན་ནའི་ཨ་མ་ལགས་ཀ་ཅོ་ཅོ་ཅིག་ཟིན་དུ་ཨ། ད་ཁྱེད་རང་དགོངས་ཚུལ་ཅུང་མ་ལྟ། ཡ་ཡ་ཡ། འདི་ཞིག་ཚུལ་ཅིག་བཏང་ན་ག། འདི་ག་རེད། འདི་ལོ་བརྒྱ་བག་དྲོའི་སྐྱིད་སྐྱིད་དེ་རེད་ཤག་ལོ་བརྒྱ་བག་དྲོ། འདི་དངོས་གནས་ཡིན་མདོག་ཁ་པོ་བཟོས་འདུག་བ། ཚ་འཁོར་འཁོར་བྱས་སྐྱིད་པོ་ཞེ་པོ་འདུག་ད་སོ་སོ་མོ་ཊ་བཏང་འགྲོ་དུས་ཡིན་ནའི་རེད། ལས་ཀ་འགྲོ་དུས་ཡིན་ནའི་རེད། ཚ་སོ་སོ་ཡག་པོ་འདུག་ང་། སྐྱེས་པ་ད་ཚ་སོ་སོར་ཆགས་སྟེ་ལས། ད་ཡང་དེ་པད་མོ་དེ་གི་མ་གྲང་སིལ་སིལ་ཅིག་བས། པཱ་ལགས་འདི་ལོ་བརྒྱ་བག་དྲོའི་གྲུ་གསུམ་ཁུ་ཐུག་ཅིག་རེད། དེ་དངོས་གནས་ཡིན་མདོག་ཁ་པོ་འདུག་བ། བས་བས་རྐྱང་བྱས། སྐྱེས་པའི་མཐོ་པོ་ཞེ་པོ་དེ། དོན་གྲུབ། ངས་ཅིག་ལབ་གོ། ད་གང་ག་ལོག་གི་གཉིས་ཙག་ཁྱི་མང་བྱས། ཕ་ཇོའི་པ་ཕ་དང་ཨ་མར་ད། དུ་ད་ཕ་ལས་ཅིག་སྐྱེལ་ཞུ། དེ་མི་གཏོང་ཡང་ཁོང་ཚོ་ཅིག་བསམ་ཡོང་གོ། རེད་པཱ་ལགས་རེད་ཟེར། འབྲེལ་གཏུག་ཁ་པར་ཀླད་ཀོར་8961661661།